དབུས་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་ཏོག་དབྱིབས་ནད་དུག་ལས་དོན་ཚོགས་ཆུང་གིས་བདུན་རེའི་གསར་འགོད་གསལ་བཤད་སྐབས། བདུན་ཕྲག་དེའི་ནང་བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་ཏོག་དབྱིབས་ནད་དུག་ཕོག་པའི་ནད་པ་གསར་པ་གྲངས་429་བྱུང་འདུག་ལ། འདས་པའི་བདུན་ཕྲག་གཅིག་གི་ནང་རང་ལོ་15་ནས་18་བར་གྱི་ཕྲུ་གུ་རྣམས་ལ་ཏོག་དབྱིབས་ནད་དུག་གི་སྔོན་འགོག་ཀོ་ཝེག་སིན་ཐུན་དང་པོ་དེ་རྒྱག་འགོ་བཙུགས་ཡོད་པ་མ་ཟད། འཕྲོད་ལས་པ་དང་མདུན་སྐྱོད་པ། རང་ལོ་60་ཡན་ལ་སྔོན་འགོག་ཁབ་ཐུན་གསུམ་པའམ་ནུས་སྐྱེད་སྨན་ཁབ་རྒྱག་འགོ་བཙུགས་ཡོད་པ་དང་འབྲེལ། ད་ལྟ་ནད་གཞི་ཕོག་པ་མི་གསར་པ་བྱུང་བ་དེ་མི་429་འདུག་ཆགས་བསྡད་ཀྱི་འདུག་རྒྱ་གར་ནང་ལ་ལོ་15་ནས་17་བར་དུ་ལ་བོད་རིགས་བྱིས་པ་1178་ལ་སྔོན་འགོག་སྨན་ཁབ་ཐུན་དང་པོ་ཐོབ་པ་དེ་གྲངས་ཐོ་དེ་འདུག་ཆགས་བསྡད་ཀྱི་འདུག་དེ་དང་ཕྱོགས་མཚུངས་ད་ལྟའི་ཆར་བོད་མིའི་གནས་ཡུལ་མངའ་སྡེ་ཁག་གི་ནང་ཏོག་དབྱིབས་ནད་དུག་ཕོག་པའི་གྲངས་འབོར་དེ་ཇེ་མང་དུ་འགྲོ་བཞིན་ཡོད་པ་མ་ཟད། རྒྱ་གར་རྒྱལ་ཡོངས་ཀྱི་ནད་པའི་གྲངས་ཚད་ལ་གཞིགས་ན། ནད་པ་གསར་པ་ཐོན་པའི་མྱུར་ཚད་དེ་བརྒྱ་ཆ་13.1་ཟིན་གྱི་ཡོད་པ་དང་། ཏོག་དབྱིབས་ནད་དུག་གི་ནད་རླབས་གསུམ་པ་སླེབས་པ་ལྟ་བུར་ངོས་འཛིན་གནང་གི་འདུག་ལ། རྣམ་པ་འགྱུར་བའི་ཏོག་དབྱིབས་ནད་དུག་ཨོ་མི་ཁྲོན་ཕོག་མཁན་རྣམས་ལ་དམིགས་བསལ་གྱི་ནད་རྟགས་གང་ཐོན་གྱི་ཡོད་མེད་ཀྱི་སྐོར་ལ། ན་ཚ་དེ་གྲངས་འབོར་དེ་ག་ལ་གང་འཚམ་ཅིག་ཡར་འཕར་ཡོང་གི་འདུག་ད་ནད་རླབས་གསུམ་པ་དེ་སླེབས་ཚར་བ་བཟོ་འདྲ་ཅིག་རེད། ད་ད་ལྟའི་ཆ་ལ་ཡ་པོ་སི་ཊི་བི་ཊི་རེ་ཊི་བྱས་ཏེ་བརྒྱ་ཆ་13.1་འདྲ་ཅིག་རེད་ཤག་ད་འདི་ག་ཅན་མཐོ་པོ་རེད། ད་ལྟ་ནད་པ་ན་བཞིན་པ་མང་ཆེ་ལ་ཡ་དམིགས་བསལ་གྱི་དྲི་མ་མ་ཁ་ཡ་དང་བྲོ་བ་མེད་འདི་འདྲའི་དམིགས་བསལ་ནད་རྟགས་མི་འདུག་ད་ད་ལྟའི་ཆ་ལ་ཡ་མང་ཆེ་འདི་ལ་ཡ་མིད་པ་མ་བདེ་ཡ་བྱས། ཚ་བ་འཕར་ཡ་བྱས། ད་ག་ནང་བཞིན་སྣ་ཆུ་ཐོན་ཡ་བྱས། ད་ལྟའི་ཆ་ལ་ཅིག་ཡ་མཚན་པ་ཅིག་ལ་ཡ་འདི་གློ་བ་ལ་ཡ་ཞེ་དྲག་སྐྱོན་མེད་པ་བྱས། མིད་སྒང་ལ་ཡ་ད་ཅིག་རླུང་འགྲོ་ས་ཟེར་དགོས་རེད་པ། Upper airway, upper respiratory tract ནང་ལོགས་ལ་ཡ་ཨ་ནི་ཅིག་ན་ཚ་དེ་འདི་བྱས་པ་ཙང་། སྔོན་མ་ནང་བཞིན་ཡང་ཅིག་དབུགས་བཏང་ཡ་དཀའ་ལས་ཡོད་པ་དང་དེ་འདྲས་དེ་ག་ཙམ་མང་པོ་མི་འདུག་ཡིན་པ་ཡིན་ན་ཡང་ཅིག་སྲོག་ལ་ཉེན་ཁ་ཡོད་མ་རེད་ཟེར་དེ་རྩ་བ་ནས་ལབ་དགོས་མ་རེད། གཞན་ཡང་ལས་དོན་ཚོགས་ཆུང་གི་ངོས་ནས་ད་ལྟའི་ཆར་བོད་མིའི་གནས་ཡུལ་ཆེ་ཤོས་ཀར་ནཱ་ཊ་ཀ་དང་ཧི་མ་ཅལ་གཉིས་ཀྱི་ནང་ཏོག་དབྱིབས་ནད་དུག་ཕོག་མཁན་ཇེ་མང་དུ་འགྲོ་བཞིན་ཡོད་པས། སྔོན་འགོག་གི་ལས་དོན་རྣམས་ལ་ཡིད་གཟབ་གནང་དགོས་པ་དང་། ཛ་དྲག་རིགས་ཡོད་ན་མ་གཏོགས་སྨན་ཁང་ལ་མ་ཕེབས་རོགས་ཞེས་འབོད་སྐུལ་ཞུས་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་སྐལ་བཟང་འཇིགས་མེད་ནས།